ཡང་རྒྱ་ནག་གི་ནུབ་ཕྱོགས་མངའ་ཁུལ་ཤིན་ཅང་གི་ནང་ལ་ཝི་གུར་ཁ་ཆེ་མི་རིགས་དང་རྒྱ་མི་རིགས་ཀྱི་བར་ལ་འཁོན་འཛིན་ཟིང་འཁྲུག་ཚབས་ཆེ་ཞིག་བྱུང་སྟེ་ལོ་གཅིག་འཁོར་བའི་དུས་དྲན་གྱི་སྔ་ནུབ་འདིར། རྒྱ་ནག་གཞུང་གིས་མངའ་ཁུལ་འདིའི་ནང་ལ་དྲག་ཆས་ཉེན་རྟོག་པ་སྟོང་ཕྲག་བརྒལ་བ་སྒྲིག་འཛུགས་བྱས་ཏེ། བདེ་འཇགས་སྲུང་བྱའི་དམ་དྲག་ཇེ་ཆེར་བཏང་ཡོད་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཝི་གུར་ཁ་ཆེ་མི་རིགས་ཚོས་སྔ་ལོ་ཤིན་ཅང་ནང་གི་མི་རིགས་འཁོན་འཁྲུག་ཚབས་ཆེ་ཤོས་བྱུང་སྟེ། ལོ་གཅིག་འཁོར་བའི་དུས་དྲན་ཉིན་མོ་འཛམ་གླིང་གི་ས་ཁུལ་མང་པོའི་ནང་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། China lies, people die. China lies, people. འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཝི་གུར་ཁ་ཆེ་མི་རིགས་ཚོགས་ཁག་ཞིག་གིས་ལག་ཏུ་ཤར་ཏུར་ཀི་སི་ཐན་གྱི་རྒྱལ་དར་དེ་འཁྱེར་ཏེ་རྒྱ་ནག་གཞུང་ཚབ་ཁང་གི་བར་དུ་གོམ་བགྲོད་བྱས་ཏེ། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་པ་དང་། སྔ་ལོའི་མི་རིགས་འཁོན་འཁྲུག་དེའི་ནང་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་མྱ་ངན་དྲན་གསོ་ཞུས་ཡོད་པ་རེད། སྔ་ལོའི་ཕྱི་ཟླ་7་པའི་ཚེས་5་ཉིན་ཤིན་ཅང་གི་ཝི་གུར་ཁ་ཆེ་མི་རིགས་དང་རྒྱ་མི་རིགས་ཀྱི་འཁོན་འཛིན་ཟིང་འཁྲུག་དེའི་ནང་མི་གྲངས་200་ལྷག་ཙམ་སྲོག་སྐྱོན་དང་། དེ་མིན་མི་གྲངས་1600་ལྷག་ཙམ་རྨས་སྐྱོན་བྱུང་བ། དོན་རྐྱེན་དེ་བྱུང་ནས་ལོ་གཅིག་འཁོར་བའི་ཉིན་མོ་ཤིན་ཅང་གི་གྲོང་ཁྱེར་ལྟེ་བ་ཨུ་རུ་མུ་ཆི་ནང་། རྒྱ་ནག་གཞུང་གིས་དྲག་ཆས་ཉེན་རྟོག་པ་དམག་མི་སྟོང་ཕྲག་མང་པོ་འགྲེམས་འཇོག་བྱས་ཏེ། མཐའ་མཚམས་མངའ་ཁུལ་འདིའི་ནང་དྲག་ཟིང་གི་གནས་ཚུལ་རིགས་བསྐྱར་དུ་ཡོང་སྲིད་པའི་དོགས་ཟོན་བྱས་ཡོད་པ་རེད། ཝི་གུར་བ་ཚོ་ནི་ཏུར་ཀི་མི་རིགས་ཤར་ཕྱོགས་ལ་སྡོད་མཁན་ཡིན་པ་དང་། ད་ལྟའི་ཆར་ཁོང་ཚོའི་ཕ་ཡུལ་ཤིན་ཅང་ནི་རྒྱ་ནག་གི་རང་སྐྱོང་ལྗོངས་ས་རྒྱ་ཆེ་ཤོས་ཡིན་པ་དང་། ཝི་གུར་བ་ཚོར་བོད་རིགས་ལྟར་རྒྱ་ནག་གཞུང་གིས་སྟངས་འཛིན་དོ་ནན་པོ་དང་ཆོས་དང་རིག་གཞུང་ལ་དམ་དྲག་བྱེད་པར་འདོད་བློ་མ་ཚིམ་པ་ཡོད་པ་རེད། ཡང་རྒྱ་ནག་གི་དཔོན་རིགས་ཚོས་འགྲེལ་བརྗོད་གནང་ཡ་ལ། གྲངས་ཉུང་མི་རིགས་ཚོར་ལྟ་རྟོག་འདྲ་མཉམ་བྱེད་ཀྱི་ཡོད་པ་མ་ཟད། ཤིན་ཅང་ལྟ་བུ་དེང་དུས་ཀྱི་ཡར་རྒྱས་འཛུགས་སྐྲུན་ཡོང་བའི་ཆེད་ཨ་རིའི་ཌོ་ལར་ཐེར་འབུམ་མང་པོ་འགྲོ་སོང་བཏང་གི་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། ས་བབ་ཀྱི་ཆ་ནས་ས་ཆ་གལ་ཆེན་པོ་དང་རྡོ་སྣུམ་དང་སོལ་རླངས་ཀྱི་གཏེར་ཁ་ཕྱུག་པོ་ཡོད་པའི་ཤར་ཏུར་ཀི་སི་ཐན་གྱི་ཁ་ཆེ་ཝི་གུར་བ་ཚོར། རྒྱ་ནག་གཞུང་གི་སྲིད་བྱུས་འོག་ལ་གྲངས་མང་ཧན་རྒྱ་མི་རིགས་དང་ཝི་གུར་མི་རིགས་དབར་དབྱེ་འབྱེད་ཀྱི་མཐོང་ཚུལ་ཤུགས་ཆེན་པོ་ཡོད་པའི་རྐྱེན་གྱིས། སྔ་ལོ་མི་རིགས་གཉིས་དབར་ཟིང་འཁྲུག་བྱུང་ཡོད་པ་རེད། སྔ་ལོའི་དོན་རྐྱེན་དེ་བྱུང་ནས་ལོ་གཅིག་ཧྲིལ་པོ་འཁོར་བའི་སྐབས་སུ། ཕྱི་རྒྱལ་དུ་ཡོད་པའི་ཡུ་གུར་བ་ཚོས་འཛམ་གླིང་གི་གྲོང་ཁྱེར་གཙོ་བོ་གཞན་ཕེ་རིས་དང་བྷ་ར་སེལ་སི། ལོན་ཌོན་སོགས་སུ་ངོ་རྒོལ་བྱས་ཡོད་པ་རེད། ཡང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ཨ་མི་རི་ཀའི་རྒྱལ་ཡོངས་མི་མང་གིས་ཕྱི་ཟླ་4་པའི་ཚེས་4་ཉིན་མོ་དེར་རྒྱལ་ཁབ་དེ་དབུ་བརྙེས་ནས་མི་ལོ་234་འཁོར་བའི་རང་བཙན་གྱི་དུས་ཆེན་ཉིན་མོ་འདི་སྲུང་བརྩི་ཞུས་ཡོད་པ་རེད། ཕྱི་ཟླ་7་པའི་ཚེས་4་ཉིན་མོ་འདི་ནི་1776་གི་ལོ་ལ་དབྱིན་ཇིའི་མི་སེར་སྤེལ་ཡུལ་ཐོག་མའི་ཡུལ་སྡེ་13་ཚང་མས། དབྱིན་ཇིའི་དབང་སྒྱུར་གྱི་འོག་ནས་ལོགས་སུ་ཐོན་ནས་རང་བཙན་གསལ་བསྒྲགས་བྱས་ཏེ། ཨ་མི་རི་ཀ་རྒྱལ་ཁབ་དེ་གསར་དུ་དབུ་བརྙེས་པའི་དུས་ཆེན་གྱི་ཉིན་མོ་དེ་ཡིན་པ་དང་། དེའི་ཉིན་མོ་དེར་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་མི་མང་རྣམས་ཀྱིས་གླིང་ག་གཏོང་བ་དང་། རྒྱལ་གཅེས་ཀྱི་རྣམ་པ་མཚོན་པའི་རིག་གཞུང་འཁྲབ་སྟོན་དང་། ཕྱི་དྲོའི་མཚམས་སུ་ངོ་མཚར་ཆེ་བའི་ཤོག་སྦག་སྤར་བ་སོགས་ཀྱི་ཐོག་ནས་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཏོན་གྱི་གྲོས་ཚོགས་ཁང་ཆེན་གྱི་མདུན་ཐང་དུ་ཚོད་དཔག་ལྟར་ན་མི་མང་འབུམ་བཞི་ལྷག་ཙམ་ཞིག་འདུ་འཛོམས་བྱས་ཏེ། གླིང་ག་གཏོང་བ་དང་རོལ་གཞས་འཁྲབ་སྟོན་ལ་ལྟད་མོ་ལྟ་བ་སོགས་ཀྱི་བྱེད་སྒོ་སྣ་ཚོགས་ཤིག་གི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། This is the day when we celebrate the very essence of America. དེ་རིང་གི་ཉིན་མོ་འདིར་ཨ་མི་རི་ཀས་རང་བཙན་གསལ་བསྒྲགས་བྱས་པ་དེས། ང་ཚོ་འཛམ་གླིང་ཡོངས་ཀྱི་ནང་ལ་མི་རྣམས་ལ་རང་དབང་གི་ཐོབ་ཐང་རྩོད་ལེན་བྱེད་རྒྱུར་སེམས་འགུལ་གཏོང་མཁན་རང་དབང་གི་སྒྲོན་མེ་དེར་གྱུར་པ་དྲན་གསོ་བྱེད་ཀྱི་ཡོད། དེ་ནས་ཕྱི་དྲོའི་མཚམས་སུ་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཏོན་ཐེ་བའི་རྒྱལ་ཡོངས་ཀྱི་ནང་ལ་མི་རྣམས་འདུ་འཛོམས་བྱས་ཏེ། རོལ་གཞས་ཚོང་ཚོམས་དང་ངོ་མཚར་ཆེ་བའི་ཚོན་མདོག་བཀྲག་མདངས་ཅན་གྱི་ཤོག་སྦག་སྤར་ཏེ། མི་རྣམས་ཀྱི་ཡིད་དབང་འཕྲོག་པར་བྱས་པ་སོགས་ཀྱི་ཐོག་ནས། ཨ་མི་རི་ཀའི་རྒྱལ་ཁབ་དེ་རང་བཙན་གསལ་བསྒྲགས་བྱས་ནས་མི་ལོ་234་འཁོར་བའི་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། ཕོ་ལན་ཡུལ་གྱི་དབུས་འོས་བསྡུ་ལྷན་ཁང་གིས་སྐུ་ཞབས་བྷོ་རི་སི་ལབ་ཀོ་མོ་རའོ་སི་ཀི་ལ་སྲིད་འཛིན་འོས་འདེམས་ཐོབ་ཡོད་པའི་གཞུང་འབྲེལ་གྱི་གསལ་བསྒྲགས་བྱས་ཡོད་པ་རེད། Komorowski Bronisław Maria. སྲིད་འཛིན་འོས་འདེམས་ཀྱི་གྲུབ་འབྲས་གཞུང་འབྲེལ་གསལ་བསྒྲགས་བྱས་པར་གཞིགས་ན། ཕོ་ལན་གྱི་གཞུང་འཛིན་ཚོགས་པའི་འོས་མི་སྐུ་ཞབས་བྷོ་རི་སི་ལབ་ཀོ་མོ་རའོ་སི་ཀི་ལ་འོས་གྲངས་བརྒྱ་ཆ་53་ལྷག་དང་། དེ་བཞིན་སྐུ་ཞབས་ལེག་ཁ་སིན་སི་ཀི་དམ་པ་དེ་ཉིད་ཀྱི་སྐུ་མཆེད་སྐུ་ཞབས་ཡ་རུ་སི་ལབ་ཁ་སིན་སི་ཀི་ལ་འོས་གྲངས་བརྒྱ་ཆ་47་ཐོབ་ཡོད་པ་རེད། ཕོ་ལན་ཡུལ་གྱི་ནང་ལ་སྲིད་འཛིན་འོས་འདེམས་སྔ་སྣུར་བྱེད་དགོས་པའི་རྒྱུ་མཚན་དེ་ནི། འདི་ལོ་ཕྱི་ཟླ་4་པའི་ནང་ལ་སྲིད་འཛིན་ལེག་ཁ་སིན་སི་ཀི་དང་ཁོང་གི་སྐུ་ཟླ། དེ་བཞིན་ཡུལ་དེའི་ཞི་དྲག་གི་མཐོ་རིམ་དཔོན་རིགས་མི་སྣ་ཁག་94་ལྷག་ཙམ་ཞིག་ར་ཤི་ཡའི་ནང་ལ་དུས་དྲན་གྱི་མཛད་སྒོ་གལ་ཆེན་ཞིག་གི་ཆེད་དུ་ཕེབས་པའི་སྐབས་དེར། གློ་བུར་དུ་གནམ་གྲུ་བརྡབ་སྐྱོན་ཞིག་གི་ནང་ལ་སྐུ་སྲོག་ཤོར་བའི་རྐྱེན་གྱིས་སྲིད་འཛིན་འོས་འདེམས་དེ་བྱེད་དགོས་བྱུང་ཡོད་པ་རེད། ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་ཇོར་ཇི་ཡའི་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་ཐོག་ནས། དབུས་ཕྱོགས་ཡུ་རོབ་དང་ལྷོ་ཕྱོགས་ཁོ་ཀ་སས་རི་རྒྱུད་མངའ་ཁུལ་གྱི་རྒྱལ་ཁབ་ཁག་ལྔའི་ནང་ལ་འཚམས་འདྲི་གཟིགས་སྐོར་དེ་མཇུག་སྒྲིལ་གནང་གི་ཡོད་པ་རེད། As always, you are faster than we ever expected. ལྕམ་ཁི་ལིན་ཊོན་གྱིས་ཇོར་ཇི་ཡའི་སྲིད་འཛིན་སྐུ་ཞབས་མི་ཁལ་སི་ཁ་ཤི་ཝི་ལི་དང་ཕྱོགས་འགལ་ཚོགས་པའི་སྲིད་དོན་གྱི་མི་སྣ་ཁག་དང་མཇལ་འཕྲད་གནང་སྟེ། ཇོར་ཇི་ཡའི་མངའ་ཁོངས་ནས་ཁ་ཐོར་ཨོ་སི་ཤི་ཡ་དང་ཨབ་ཁ་ཟི་ཡ་གཉིས་ཀྱི་ཐོག་ལ་ར་ཤི་ཡ་དང་རྩོད་གཞི་ཡོད་པ་འདིའི་ནང་ལ་ཨ་མི་རི་ཀས་ཇོར་ཇི་ཡ་ལ་རྒྱབ་སྐྱོར་མུ་མཐུད་བྱེད་རྒྱུ་ཁས་ལེན་གནང་ཡོད་པ་རེད། 2008་ཀྱི་ལོ་ལ་དམག་འཁྲུག་ཞིག་གི་རྗེས་སུ་ཇོར་ཇི་ཡའི་མངའ་ཁོངས་ས་ཁུལ་འདི་གཉིས་ཀྱིས་རང་བཙན་གསལ་བསྒྲགས་བྱས་པ་དེ་ལ་ར་ཤི་ཡས་ངོས་འཛིན་རྒྱབ་སྐྱོར་བྱས་ཡོད་ཀྱང་། རྒྱལ་སྤྱིའི་ཐོག་ནས་ཨོ་སི་ཤི་ཡ་དང་ཨབ་ཁ་ཟི་ཡ་དེ་གཉིས་ཇོར་ཇི་ཡའི་ཆ་ཤས་མངའ་ཁོངས་སུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་དེའི་སྔོན་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཁི་ལིན་ཊོན་གྱིས་ཕོ་ལན་ཡུལ་གྱི་ནང་ལ་ཕེབས་པའི་སྐབས་སུ། ཨ་མི་རི་ཀ་དང་ཕོ་ལན་ཡུལ་གཉིས་ཀྱིས་མེ་ཤུགས་འབར་མདེལ་འགོག་སྲུང་གི་ཆེད་དུ་བདེ་སྲུང་གི་གྲོས་མཐུན་གལ་ཆེན་ཞིག་ལ་མིང་རྟགས་བཀོད་ཡོད་པ་རེད། དེ་རྗེས་ལྕམ་ཁི་ལིན་ཊོན་གྱིས་ཡུ་ཀེ་རེན་གྱི་ནང་ལ་གཟིགས་སྐོར་ཕེབས་ཏེ། ཡུལ་འདི་ཡིས་ཨ་མི་རི་ཀའམ་ཡང་ན་ར་ཤི་ཡའི་ཕྱོགས་སུ་མ་ལྷུང་བར་ཕྱོགས་ལྷུང་མེད་པར་བར་གནས་རྒྱལ་ཁབ་ཞིག་ཏུ་གནས་ཐབས་བྱེད་དགོས་པའི་རེ་སྐུལ་གནང་ཡོད་པ་རེད། དབུས་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་ཁིར་གྷི་སི་ཐན་གྱི་ནང་ལ་བར་བརྒལ་གཞུང་གི་འགོ་ཁྲིད་ལྕམ་རོ་ཟ་ཨོ་ཊན་པ་ཡེ་ཝ་ཡིས་ཡུལ་དེའི་སྲིད་འཛིན་གྱི་དམ་བཅའ་འབུལ་བཞེས་གནང་བའི་ཐོག་ནས། དེ་སྔ་ཨུ་རུ་སུའི་མངའ་ཁོངས་དབུས་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་ནང་ལ་བུད་མེད་ཀྱི་སྲིད་འཛིན་ཐོག་མ་དེར་འོས་འདེམས་བྱུང་ཡོད་པ་རེད། ལྕམ་ཨོ་ཊན་པ་ཡེ་ཝ་ཡིས་སྲིད་འཛིན་གྱི་ལས་དུས་འདིའི་རིང་ལ་རྩ་ཁྲིམས་གསར་བ་ཞིག་ལག་བསྟར་འགོ་འཛུགས་བྱེད་དགོས་པ་དང་། དེ་བཞིན་མངའ་ཁུལ་འདིའི་ནང་ལ་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པའི་རྒྱལ་ཡོངས་གྲོས་ཚོགས་ཐོག་མ་དེ་སྒྲིག་འཛུགས་བྱེད་དགོས་པ་རེད། ཁིར་གྷི་སི་ཐན་གྱི་ནང་ལ་ཉེ་ཆར་ཕྱི་ཟླ་4་པའི་ནང་ལ་མི་མང་གི་ངོ་ལོག་ཟིང་འཁྲུག་ཚབས་ཆེན་ཞིག་གིས་སྲིད་འཛིན་ཁུར་མན་བེག་བྷ་ཀི་ཡབ་སྲིད་དབང་ནས་ཕྱིར་དབྱུང་བཏང་བ་དང་། དེ་རྗེས་ཕྱི་ཟླ་6་པའི་ནང་ལ་ཡུལ་དེའི་ལྷོ་ཕྱོགས་གྲོང་ཁྱེར་ཨོ་ཤི་དང་ཇེ་ལ་ལ་བཱད་གཉིས་ཀྱི་ནང་ལ་ཁིར་གྷི་སི་དང་ཨུ་ཟ་བེག་མི་རིགས་གཉིས་ཀྱི་དབར་ལ་འཁོན་འཛིན་ཟིང་འཁྲུག་ཚབས་ཆེན་ཞིག་བྱུང་བའི་ནང་ལ་མི་གྲངས་2000་ལྷག་ཙམ་ཞིག་སྲོག་སྐྱོན་དང་། དེ་བཞིན་མི་མང་སྟོང་ཕྲག་མང་པོ་ཞིག་ཁྱིམ་མཚེས་རྒྱལ་ཁབ་ཨུ་ཟ་བེ་ཀི་སི་ཐན་གྱི་ནང་ལ་སྐྱབས་བཅོལ་དུ་བྲོས་དགོས་བྱུང་བའི་རྗེས་སུ། ད་རེས་སྲིད་འཛིན་འོས་འདེམས་དེ་བྱེད་ཐུབ་པའི་ཐོག་ནས་ཡུལ་འདིའི་ནང་ལ་གཏན་འཇགས་བརྟན་ལྷིང་བསྐྱར་གསོ་བྱེད་ཐུབ་པའི་རེ་འདུན་ཤུགས་ཆེ་གནང་བཞིན་པ་རེད།